དེ་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་གཉིས་ཀྱི་མང་ཚོགས་རྣམས་དང་སློབ་ཕྲུག་རྣམས་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་འཛོམས་ཏེ་བོད་ལྗོངས་མང་གཙོའི་དུས་ཆེན་ཐེངས་63པ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་དང་། སྐུ་མགྲོན་གཙོ་བོ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇའོ་རི་གའུ་ཌ་ལགས་ནས་བོད་མིའི་དམངས་གཙོའི་འཕེལ་རིམ་དང་ལམ་ལུགས་སྐོར་ངོ་སྤྲོད་གནང་བ་དང་སྦྲགས། On this occasion, I pray God to give more strength to His Holiness to fight for the freedom of Tibet, like our Mahatma Gandhi, Nelson Mandela. So, let the situation be created to fight for the freedom by entering into Tibet. ལུགས་བསམ་ས་གནས་འགོ་འཛིན་གུ་རུ་ཉི་མ་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་བ་དང་། བོད་མི་མང་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་སོང་། ཕྱི་ལོ་2023ནས་24ལོའི་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ཚོགས་མིའི་གྲངས་འབོར་དམིགས་ཚད་ལོན་པ་སྦེལ་ཀོབ་འཚོ་བྱེད་སྨན་ཁང་ལ་གཟེངས་བསྟོད་ཕྱག་འཁྱེར་ཕུལ་བ་དང་། དེ་བཞིན་2019ནས་20ལོའི་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཀྱི་སྤྱི་མི་བརྒྱ་དཔོན་ཟུར་པ་རྣམས་ལ་ཆེ་བསྟོད་ཕྱག་འཁྱེར་ཕུལ་བ་དང་། བདེ་སྐྱིད་སླར་གསོའི་གཞིས་ཆགས་ཀྱི་ས་གནས་འོས་བསྡུའི་ཚོགས་མི་ཟུར་པ་དང་ཟུར་དཔང་ཟུར་པ་རྣམས་ལ་ཕྱག་འཁྱེར་ཕུལ་གནང་སོང་། དེ་རིང་མང་གཙོའི་དུས་ཆེན་ལ་ཕེབས་པའི་བོད་མི་ཁག་ཅིག་ནས་བོད་མིའི་དམངས་གཙོའི་སྐོར་རང་ཉིད་ཀྱི་མྱོང་ཚོར་གསུངས་དོན། ཨ་ནི་རང་དབང་དང་ཐོབ་ཐང་གང་ཡང་མེད་པའི་གི་ཨ་ནི་ལུང་པ་ཅིག་ནས་འདུག་བྱས་ནས་ད་རང་དབང་དང་ཐོབ་ཐང་ཡོད་པ་ཙམ་མ་ཟད་པ་འདུག་སེ་དམངས་གཙོ་གི་ཨ་ནི་ལོངས་སུ་སྤྱོད་ཡ་ཡོད་རྒྱུ་གི་ཨ་ནི་རྒྱལ་ཁབ་འདི་འདྲ་ཅིག་ལ་ཡ་སོ་སོ་སླེབས་པ་དེ་ཧ་ལས་པའི་སྐལ་བ་བཟང་ཡིན་བསམ་གི་འདུག་ཨ་ནི་དུས་ཚོད་འདི་འདྲ་ཅིག་སོ་སོ་ལ་སྲུང་བརྩི་ཞུ་ཡ་ཡོད་པ་དེ་སོ་སོ་མི་ཚེ་ནང་ལོགས་ནས་ཧ་ལས་པའི་གལ་ཆེན་པོ་ཅིག་རེད་བསམ་གི་འདུག་ལ། བོད་མི་རིགས་དང་བསྟན་པ་ཆབ་སྲིད་ལྷག་པར་དུ་ཨ་ནི་རྒྱ་མིའི་བཙན་འོག་གི་འོག་ལ་ལྷག་སྡོད་རྒྱུ་གི་ཨ་ནི་ཆབ་སྲིད་བཙོན་པ་དེ་ཚོ་གི་ཆེད་དུ་ལ་ཨ་ནི་ང་ཚོ་དཀའ་ལས་རྒྱག་ནས་ཨ་ནི་རང་རང་སོ་སོའི་ངོས་ནས་གང་ཐུབ་པ་དེ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ལ། གཞན་པ་མ་གསུང་གལ་མེད། ཐུགས་རྗེ་ཆེ། མང་གཙོ་ཡང་དག་པ་དེ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བ་རེད། དེ་ནང་བཞིན་གྱི་ང་རང་ཚོ་གི་ལག་ལེན་གྱི་ད་ལྟ་བར་དུ་ཡག་པོ་འགྲོ་བསྡད་ཡོད་རེད། ཨ་ནི་བར་སྐབས་ཅིག་ནས་ད་ཅིག་མང་གཙོའི་གི་ཡང་དག་པ་དེ་ཨ་ནི་ག་ལབ་རེད། ཕྱོགས་གཉིས་ལ་ལྷུང་བའི་བཟོ་འདྲ་ཅིག་བྱས་བྱས་འོ་དེ་འདྲ་ཅིག་འདྲ་བོ་ཅིག་མཐོང་གི་འདུག་ཡིན་པ་ཡིན་ནའི་གི་ད་ལྟ་ཡིན་ནའི་དཔེ་མི་སྲིད་ཀྱི་ལམ་དང་ལུགས་སྲོལ་ཡག་པོ་ཞིག་འགྲོ་གི་འདུག་ཟེར་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་ནོར་༸གོང་ས་ཆེན་པོ་མཆོག་གིས་ཡ་དམངས་གཙོ་གསོལ་སྩལ་གནང་བྱས་ལོ་ངོ་63འཁོར་གྱི་རེད། དེ་ནང་ལ་ཡང་དངོས་གནས་གལ་ཆེ་ཡ་འདྲ་བོ་ཅིག་ལ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་དེ་མི་མང་རང་ནས་གནང་ཐུབ་ཀྱི་འདུག་ད་ལྟ་དྲང་པོ་དྲང་བཞག་སློབ་སྦྱོང་སུ་ལ་འདུག་འཇོན་ཐང་སུ་ལ་འདུག་དེ་བདམས་པ་མ་ཟད་ཆགས་སྡང་ཕྱོགས་རིས་ལུང་བསྟན་གལ་མེད་པ་དཔེ་མ་སྲིད་ཡག་པོ་འདུག་འདི་མི་མང་གི་གལ་ཆེ་ཤོས་འདྲ་བོ་ཅིག་རེད་ཤག་ཕྱོགས་མཚུངས་མོན་གྷོ་འདོད་རྒུ་གླིང་དུ་སེར་སྐྱ་མང་ཚོགས་རྣམས་ཀྱིས་ནོར་བུ་རིར་བསང་གསོལ་འཕྲིན་བསྐུལ་གཟབ་རྒྱས་གནང་བ་དང་། དེ་རྗེས་མི་དམངས་ཚོགས་ཁང་ནང་མཛད་སྒོ་དངོས་གཞི་ཚོགས་གནང་བའི་ནང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་རྣམ་གཉིས་ནས་གསུང་བཤད་གནང་ཡོད་པ་རེད། ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནང་མང་ཚོགས་ཚོས་ལྷ་རྒྱལ་རིར་བསང་གསོལ་འཕྲིན་བསྐུལ་གནང་བའི་རྗེས་མི་དམངས་ཚོགས་ཁང་ནང་འདུ་འཛོམས་གནང་སྟེ་མཛད་སྒོ་དངོས་གཞི་ཚོགས་གནང་ཡོད་པ་རེད། ཧུན་སུར་རབ་རྒྱས་གླིང་གི་སེར་སྐྱ་མང་ཚོགས་རྣམས་ཀྱིས་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཆོས་རའི་ནང་འདུ་འཛོམས་གནང་སྟེ་མཛད་སྒོ་གཟབ་རྒྱས་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།